པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། གཟའ་པ་སངས་བཟང་། ཨ་ནི། གཟའ་པ་སངས་བཟང་ལ་ཡིན་ར། ཨ་ནི་དང་པོ་བི་ཌི་ཡོ་དེ་ཞུ་ཕུལ་ཐུབ་མ་སོང་དགོངས་དག་དང་པོ་ངེད་ཀྱིས་བི་ཌི་ཡོ་ཞུ་ཕུལ་ཅིག་བཟོས་ཡོད་ར། འོ་དེ་བི་ཌི་ཡོ་དེ་ཀམ་པི་ལིཊ་བྱེད་ཐུབ་མ་སོང་། ནང་ལ་སླེབས་ནས་ཨ་ནི་ཁ་ལོ་རེད། ཚ་བ་ཚ་དྲགས་ནས་མི་འདོད། ནང་ལ་སླེབས་ཡ་མ་བྱེད་འདི་བྱེད་ནས་ཨ་ནི་ལོང་སེ་ཅིག་བྱེད་དགོས་བསམ་ཟེར་ཡ། ཨ་ནི་བྱེད་རག་མ་སོང་། ཁུ་ན། ཨ་ནི་ལོང་སེ་བྱེད་དགོས་བསམ་ཟེར་ཡ་བྱེད་རག་མ་སོང་། ཁ་ལི་ལ་ཚ་བ་ཚ་དྲགས་ནས་མི་འདོད། ཨ་ནི་གཟུགས་པོ་ལ་འདི་བྱེད་ཀྱི་འདི་མི་འདུག་ག་ལོག་རེད། མུཌ་མི་འདུག་ར་བྱེད་ཀྱི། ཨ་ནི་ང་ཟླ་བ་ཕྱེད་མེད་པ། ཨ་ནི་བི་ཌི་ཡོ་དེ་དང་པོ་ཞུ་ཕུལ་ཐུབ་མ་སོང་། ཨ་ནི་དགོངས་དག་ཨ་ནི་ངས་བི་ཌི་ཡོ་བཟོས་དེ་ངས་བཟོས་བྱས་དང་པོ་གང་ཐུབ་ཐུབ་ཞུ་གི་ནས་བྱས་ནས། ཞུ་གི་ནས་བྱས་ནས་བྱས། ཨ་ནི་ཀུན་སྨོན་ལ་འགྲོ་ཡོད་དང་ཚང་མ་ངས་བི་ཌི་ཡོ་ཏེས་ཏེས་རྒྱག་ཡོད་ར། ཡང་འོན་ཏེ་ག་རེ་ལབ་ན་ང་འདི་བྱེད་ཐུབ་མ་སོང་། ག་ལོག་རེད། ཀམ་པི་ལིཊ་བྱེད་ཐུབ་མ་སོང་། ཨ་ནི་འོན་ཏེ་ད་དང་པོ་ངས་ཀུན་སྨོན་ནས་ཅ་ལག་ཁ་ཤས་ཤིག་ཉོས་ཡོད་ར། ཅ་ལག་ཁ་ཤས་ཤིག་ཉོས་ཡོད་དེ། འོ་དེ་ག་ནས་ཨན་བོག་སིང་བྱེད་དགོས་བསམ་བྱས་རག་མ་སོང་། ད་ངས་དེ་རིང་བྱེད་བཞག་བསམ་སོང་། ཨ་ནི་ཧ་ལས་ཏེ་ཨེ་འདྲ་ཉོས་མེད། ངས་ད་ང་འགྲོ་ཡ་དེ་སི་ཕོ་ར་ལ་འགྲོ་ཡིན་པ། ཨ་ནི་ཀུན་སྨོན་གྱི་སི་ཕོ་ར་དེ་འདི་རེད་ཤག་རེ་ནོ་ཝེ་ཤན་བྱེད་ཀྱི་འདུག་སྒོ་རྒྱག་བྱེད་དོ་མི་འདུག་ཨ་ནི་ང་སི་རམ་དང་སན་སི་ཀི་རིན་འདྲ་ཅིག་ཉོ་དགོས་ཡོད་ར། དེ་ཉོས་རག་མ་སོང་ར། ག་ཅི་ལབ་ན། སི་ཕོ་ར་དེ་སྒོ་བརྒྱབ་བྱས་ནས་ཁོ་ཚོ་རེ་ནོ་ཝེ་ཤན་འདྲ་བྱེད་ཀྱི་བྱེད་ར། ཨ་ནི་ང་ཚོ་གི་ད་ལྟ་ཀུན་སྨོན་གྱི་ཝ་ཝ་དེ་ལ་ར། གྷ་རའུན་ཌི་ཕ་ལོར་དེ་ལ་ཀོ་རི་ཡན་ག་ཅིག་ཅ་ལག་ཉོ་ས་ཤོར། ཀི་རིམ་དང་དེ་ཉོ་ས་ཤོར། འོ་འདི་ལ་འགྲོ་ཡིན་པ། འོ་འདི་ལ་ཁོ་ཚོ་ལ་སྐད་ཆ་དྲིས། ང་ལ་སན་སི་ཀི་རིན་དགོས་ཡ་དེ་ཡོད་པས་ལབ་ནས་སྐད་ཆ་དྲིས་ནས་ཁོ་ཚོ་ཡོད་མ་རེད་ལབ་སོང་། གཞན་པ་དེ་ཚོ་འདུག་གཞན་པ་དེ་ང་མཐོང་མ་སོང་། ང་དེ་འོ་དེ་རང་གོ་འདུག་ར། ཨ་ནི་ཨེ་འགྲོ་བྱས་ཡ་མ་དེ་སྐོར་ར་རྒྱབ། ཨ་ནི་ནང་ལ་ཚུར་ལོག་ནས་ཕར་འགྲོ་དུས་ང་བྷས་རེད། བྷས་རེད། བྷས་སྒུག་ཡོད་ར། བྷས་སླེབས་བྱས་མི་འདུག་ར། ང་སྟབས་ཡག་ཉལ་ཐུལ་འཁྱེར་ནས་འགྲོ་ཡོད་པ་ཡག་པོ་བྱུང་ཤག་བྷས་སྐར་མ་4་སྟོན་འདུག་ར། བཞི་དེ་ནས་ལྔ། བཞི་དེ་ནས་མར་སླེབས་མི་འདུག་བཞི་ར་དེ་དེ་བཞི་བ། ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་གསུམ་གཉིས་གཅིག་ཨ་ནི་ཛི་རོ་འགྲོ་དེ་ན་སླེབས་མི་འདུག་འགྲོ་ཞིག་ཨ་ནི་ཐེབས་ཆག་ཅིག་སླེབས་སོང་ར། བྷས་ནང་འཛུལ་ཡིན་ར། བྷས་ཨེ་སི་མི་འདུག་བྷས་ཨེ་སི་མི་འདུག་སྤྲད་པ་ཅིག་ཤག་ཨེ་འདྲའི་ཚ་བ་ཚ་བ་ལས་ཡར་འཛུལ་ནས་ཡར་ཚ་བ་དཀྱིལ་ལ་དེ་དེ་ཡར་འཛུལ་གྲང་དེ་ཡོད་ནས་སྐྱིད་པོ་ད་ཡ། ཚ་བ་དཀྱིལ་ལ་ཚ་བོ་རེད་ལ་ཕྱི་ལོགས་སྒུག་སྒུག་སྒུག་ནང་འཛུལ་ནས་ནང་བ་ཚ་བོ་རེད་ཤག་ན་བྷས་ཆོད་པ་རེད་ཤག་བྷས་ལ་ཡ་ཨེ་སི་མི་འདུག་ཚ་བོ་རེད་ཤག་ཨ་ནི་ཐེབས་ཆག་ཅིག་ཇེ་སི་ན་སླེབས། ཇེ་སི་ན་སླེབས་ཨ་ནི་ང་ཨར་ཊེན་ཞོན་ནས་འགྲོ་ཡིན་པ། ཨར་ཊེན་ཊེན་ན་ཞོན་དང་སིར་སང་ཧའི་ལེ་ཡུ་རོབ་ཆགས་སོང་ང་དང་། དེ་འདྲའི་ཁྱེའུ་ཞིག་དྲག་ཨེ་འདྲ་ཞེ་དྲག་མི་ཞེ་དྲག་མི་འདུག་དང་པོ། དང་པོ་དེ་ཞེ་དྲག་ཡར་མར་འགྲོ་མཁན་མི་ཞེ་དྲག་མི་འདུག་ག་ཅི་ལབ་ན་ཚ་བ་གཅིག་དེ་ཚ་བ་ཚ་དྲགས་ནས་མི་འགྲོ་མཁན་མི་འདུག་ར། གཉིས་པ་དེ་ལ་ཀུན་སྨོན་ལ་མི་མང་པོ་ཡོད་བསམ་ཟེར། ཀུན་སྨོན་ལ་མི་ཞེ་དྲག་མི་འདུག་མི་ཁ་ཤས་ཁ་ཤས་འདུག་མང་པོ་ཞེ་དྲག་མི་འདུག་ཧ་ལས་མི་འདུག་སྟོང་པ་འདྲ་པོ་རེད་ཤག་ཁ་ཤས་ད་ཝིག་ཌེ་ཟི་ར་མི་ཚོ་ཁ་ཤས་ལས་ཀ་ལ་འགྲོ། ཨ་ནི་ཚ་བ་ཁ་ཤས་ཚ་བ་ཚ་དྲགས་མ་ལས་ནས་བྱས་ཟེར། ཨེ་འདྲ་རེད་ཤག་ཨ་ནི་དང་པོ་བ་གྲུ་མོ་འདྲ་པོ་ཞིག་རེད། དེ་ཞོགས་པ་ཇ་བཟོས་ཉོས། ག་ཅི་ལབ་ན་ལུགས་བཟང་ནས་ཞོགས་སྔ་པོ་ལས་ཀ་འགྲོ་གི་འདུག་ཨ་ནི་ཇ་བཟོས་བྱས་ན་ཇ་དམ་ལ་ཇ་ལྷག་བསྡད་ཀྱི་འདུག་གས། ཡང་སྤོས་ཀྱི་འདུག་དགོང་དག་བཏུང་མ་བཏུང་གི་མེད་ནས། ཨ་ནི་ཆུ་ཚ་པོ་བཟོས། ཆུ་ཚ་པོ་ནང་ལ་དེ་ཊི་བེག་དེ་བླུགས་ར། ཨ་ནི་བྷི་ལེག་ཊི་བཏུང་རེད། ཨ་ནི་སྐད་ཆ་ཞེ་དྲག་མེད་པ་བྱས། ཨ་ནི་ངེད་ཀྱི་ཛ་ར་ནས་ནི་ག་རེ་ཉོས་མེད་སྟོན་དགོས་ར། ཛ་ར་དེ་དང་པོ་སེལ་རེད་ཤག་ཁྱོད་ཚོ་ཛ་ར་འགྲོ་ཡིན་ན་ཛ་ར་ཚང་མ་སེལ་རེད་འདུག་ད་ལ་ཡ་45-50%་དེར་ཨོཕ་རེད་ཤག་ང་དང་པོ་འགྲོ་ཡིན་པ། ཨ་ནི་ཅ་ལག་ང་རང་དགོས་ཡ་ཁ་ཤས་ཤིག་རག་སོང་། ད་རེས་དེ་ཡག་པོ་རག་སོང་། ཨ་ངས་ག་རེ་ག་རེ་ཉོས་མེད་ཁྱོད་ཚོར་ང་སྟོན་དགོས་ར། དང་ཤོས་དེ་ལ་ངེད་ཀྱིས་གོས་ཐུང་ཅིག་ཉོས་ཡོད་ར། གོས་ཐུང་བཟོ་ལྟ་ཡོད་ན་འགྲོ་བྱ་དེ་གོས་ཐུང་དེ་ཨེ་འདྲའི་ལུག་ལུག་བྱས་ར། ལུག་ལུག་བྱས་མདུན་ནས་ཏོག་ཙམ་ཌི་ཛའིན་ཡོད་ཀྱི་འགྲོ་བྱས་ཁ་ཆེན་པོ་ཨེ་འདྲ་འདུག་ཁ་ཨེ་འདྲ་རེད་ཤག་ར་ཌི་ཛའིན། ག་རེ་ལ་དེ་གོས་ཐུང་དེ་ཨོ་ཝར་སའིཛ་རེད་ཤག་ར། ཨ་ནི་ངེད་ཀྱིས་ཨེག་སི་ཊ་ར་སི་མོལ་ཉོས་ཡིན་པ། ག་རེ་ལབ་ན་འདི་ལས་ ཨེག་སི་ཊ་ར་སི་མོལ་འདུག་ག་དེ་སི་མོལ་སའི་ཛི་འདྲ་དཔེ་ཆེན་པོ་རེད་ཤག་ར། ཨ་ནི་འདི་ཨོ་ཝར་སའི་ཛི་རེད་ཤག་ཨ་ནི་ངས་ཀྱི་ཨེག་སི་ཊ་ར་སི་མོལ་ཉོས་པ་ད་ཏག་ཏག་བྱེད་ཀྱི་ན་མེད་ན་བསམ་སོང་ར་ཡ། ནང་ལ་སླེབས་ནས་གྱོན་ནས་ལྟ་ཡིན་ད་ཏག་ཏག་རེད་ཤག་ཨ་ནི་རྟ་དེ་ཚོ་བ་ནི་རིང་པོ་བྱས་བྱམས་པ་ནི་ཨེག་སི་ཊ་ར་སི་མོལ་ཡིན་ན་དེ་ཚོ་དཔེ་ཐུང་ཐུང་ཡིན་ད། འདི་དཔེ་ཆེན་པོ་འདུག་རྟ་བ་ནི་རིང་པོ་འདུག་འདི་ད། ཨ་བ་ཅིག་ད་ངས་བསམ་ད་ནང་ལ་སླེབས་ནས་གྱོན་ནས་ལྟ་ཨ་ནི་ཡང་གེས་རྟ་དེ་ཏོག་ཙམ་ཊའིཊ་འདྲ་བོ་བྱས་ང་ཊའིཊ་འདྲ་བོ་བྱས་ན་ཨ་ནི་ངས་ང་ལ་བིལ་ཡོད་ར་ཨ་ནི་ཕར་ལོག་ནས་ཨེག་སི་ཊ་ར་སི་མོལ་དེ་ཕར་ལོག་ནས་སི་མོལ་ཉོ་བསམ་སོང་། ཨ་ནི་གྱོན་ཡིན་ན་ཏག་ཏག་འདུག་ད་ད་ལྟ་དེ་གོས་ཐུང་དེ་གཅིག་ཉོས་ཡོད་ར། གོས་ཐུང་དེ་ལ་གོང་ཆེན་པོ་རེད་ཤག་ར། གོས་ཐུང་དེ་ལ་གོས་ཐུང་དེ་སེལ་མི་འདུག་ད་གོས་ཐུང་དེ་ལ་སྒོར་མོ་75ནས་ཞིག་རེད་ཤག་གོས་ཐུང་ཡོད་གོང་ཆེན་པོ་རེད་ཤག་ར། ཡིན་ན་ང་ཉོས་ཤིང་ག་ཅི་ད་ང་སྣང་བ་འགྲོ་སོང་ར། སྣང་བ་ཡོད་འགྲོ་སོང་། གོས་ཐུང་ང་ཨེ་འདྲ་འདྲ་གོས་ཐུང་འདྲ་དེ་དཔེ་དགའ་བོ་ཡོད། ལུག་ལུག་བྱས་ཨ་ནི་འགྱིག་ད་འགྱིག་ད་བྱས་གྱོན་ཆོག་ཆོག་ཕུད་ཆོག་ཆོག་ཨ་ནི་ལུག་ལུག་དེ་ནས་ང་དེ་ཟེར་ཨོ་ཝར་སའི་ཛི་ད་ནས་གྱོན་ཡ་དགའ་བོ་ཡོད་ར། ཨ་ནི་ཉོས་བཞག་ཡིན། ཨ་ནི་ནང་ལ་སླེབས་གྱོན་ནས་ལྟ་བདེ་བོ་མེད་ན་ཨ་ནི་ཕར་ལོག་བཞག་འོ་བསམ་ས་ཡ། ནང་ལ་ད་ང་ཉི་མ་གཅིག་གཉིས་ཅིག་གྱོན་ནས་ལྟ་ཡ་ཡིན་ར། ག་འདྲས་འདུག་ཝིག་ཌེ་ཝིག་ཨེན་ཌ་ལ་ཡ་མ་འགྲོ་དུས་ཙམ་གྱོན་ཡ་ཡིན་ར། གལ་སྲིད་བདེ་བོ་འདྲ་བོ་ཡོད་ན་ཉར་ར་ཞེ་དྲག་ཀམ་ཕོར་ཊེ་བལ་མེད་དེ་ཊའིཊ་འདྲ་བོ་ཅིག་བྱེད་ན་མི་བདེ། ང་ཏོག་ཙམ་ཡག་པོ་རྒྱབ་བྱས་ཕར་ལོག་ཡ་ཡིན་པ། ཡིན་ན་ང་སའི་ཛི་ཆེ་དེ་དང་སི་མོལ་ལེན་ན་ཆོ་མི་འདུག་ག་ཅི་ན་ན་ཡོད་རིང་པོ་རེད་ཤག་འདི་ཁོ་རང་ཨེ་འདྲ་རིང་པོ་སར་འགྲོ་གི་འདུག་གལ་སྲིད་ངས་སི་མོལ་ཉོས་ན་འདི་རིང་ང་ཆགས་ཀྱི་རེད། ང་ཕར་ལོག་བཞག་ཡིན་པ་ཆེ་དེ་གལ་སྲིད་བདེ་བོ་མེད་ན་རེད་ད། ཨ་ནི་ང་ཤར་དེ་འདྲ་གོན་ཡ་ང་དཔེ་དགའ་བོ་ཡོད་ར། དེ་འདྲའི་ཤར་དེ་ང་རང་དཔེ་དགའ་བོ་ཡོད། ཤར་དེ་འདྲ་ད། འདི་ཤར་དེ་བྱས་ཨ་ནི་ལེག་བའི་ཀར་ཤོར་གྱི་བ་ལ་ཨ་ནི་གོན་ཡ་དེ་ང་དཔེ་དགའ་བོ་ཡོད། འདི་འདྲའི་ཤར་དེ་ང་ལ་ཤར་གསུམ་རེ་བཞི་རེ་ཡོད་ར། འདི་ཤར་དེ་གཅིག་ཉོས་ཡིན། འདི་ཤར་དེ་སེལ་རེད་ཤག་ར། དངོས་གནས་བྱས་ན་སྒོར་མོ་45རེད་ཤག་ར། ཨ་ནི་འདི་ནས་འདི་དེ་དེ་ཡོད་སོང་། འདི་ལ་བིལ་འདི་གང་ཞིག་མི་འདུག་ར། འདི་དངོས་གནས་བྱས་ན་སྒོར་མོ་45རེད་ཤག་ར། ཨ་ནི་45% off རེད་ཤག་འདི། ད་45% off བྱས་ན་ངས་ག་ཚོད་སྤྲད་ན་ང་ཞིག་དྲན་པ་མི་འདུག་ར། འདི་བིལ་འདི་མི་འདུག་ག་བ་བཞག་ན་ཁོ་ཚོ་གི་ཨི་མེལ་ལ་བཏང་ཡིན་ན་ག་ཅིག་ཡིན་ས་རེད། ད་ག་ཚོད་གོང་དང་འདི་ག་ཅིག་གོང་ཚད་དེ་ལ་ནི་45% off འདུག་འདི་ལ། ད་45ནས་45% off བྱས་ན་ག་ཚོད་རེད་ཁྱོད་ཚོ་ཧ་རྩིས་རྒྱག་དང་། འདི་ཤར་དེ་གཅིག་ཉོས་ཡོད་ར། ང་ཤར་དེ་དཔེ་འདི་འདྲའི་ཤར་དེ་ང་དཔེ་དགའ་བོ་ཡོད་ར། འདི་གཅིག་ཉོས་ཡིན། ཨ་ནི་ཡང་ཅོ་ཤར་གཅིག་ཉོས་ཡོད་ར། སྤྱིར་བཏང་ནི་ང་དཀར་པོ་ཞེ་དྲག་དགའ་གི་མེད་ར། དུག་ལོག་དཀར་པོ་དེ་ལས་ཀ་འགྲོ་རེད་ཟེར་ང་གོན་ཞེ་དྲག་དཀར་པོ་དེ་ང་དཔེ་ཉུང་ཉུང་གོན་དགོས། ང་དགའ་བོ་མེད་ལབ་ན་དཔེ་ནས་གཙང་མ་དེ་མདོག་ཁ་དཔེ་མཐོང་འདུག་ར། ཡིན་ན་ང་ཞེ་དྲག་ཨ་ནི་འདི་ར་ཁོ་ཚོ་པིའོར་ཀོ་ཊོན་རེད་ཤག་ར། ཀོ་ལི་ཊི་དེ་འདྲ་ཡག་པོ་འདུག་ར། ཁོང་ཚོ་བཟོ་མཁན། ང་དེ་ཡོད་ནང་འགྲོ་སྟེ། ནམ་རྒྱུན་ཡིན་ན་ང་དཀར་པོ་དེ་འདྲ་ཞེ་དྲག་གོན་གྱི་མེད་ར། ཨ་ནི་ཁུ་ཐུང་ཨེ་འདྲ་འདུག་སྟེ། ཁུ་ཐུང་དེ་སེ་པ་ཕོར་འདྲ་ཞུ་ཡ་དེ་ར། ཁུ་ཐུང་དེ་རིང་པོ་མེད་པ་བྱས་ཁུ་ཐུང་ཨེ་འདྲ་གོན་ན་མེད་དེ་ཁུ་ཐུང་དེ་ལས་བྱོ་དེ་དེ་ལས་བྱོ། ཨ་ནི་གཅིག་དེ་ཁུ་ཐུང་ག་ཅིག་སའི་ཛི་དེ་དཔེ་ནང་འགྲོ་ཟེར་ར། ཨ་ནི་གཉིས་པ་དེ་ལ་ཀོ་ལི་ཊི་དེ་དཔེ་ཡག་པོ་འདུག་པིའོར་ཀོ་ཊོན་རེད་ཤག་ར། ཨ་ནི་རྒྱབ་ལ་ཌི་ཛའིན་ཨེ་འདྲ་འདུག་ར། དེ་འདྲ་རེད་ཤག་ར། ཨ་ནི་འདི་ལ་འདི་ལ་སྒོར་མོ་69རེད་འདུག་ད། 69བྱས་ཨ་ནི་40%ཨོཕ་རེད་ཤག $69རེད་ཤག་ར། རེ་གུ་ལར་པ་རའི་སི་རེད་ད། $69ལེན་ས་རེད། ཁ་སང་འདི་ཀོ་ལི་ཊི་ཨེ་འདྲ་ཡག་པོ་འདུག་ར། ཨ་ནི་40% off། 40% off བྱས་ནས་འདི་ཤར་དེ་གཅིག་ཉོས་ཡོད་ར། ཕྱི་ལ་ནས་ང་འདི་ཤར་དེ་ཚོ་ཨེ་འདྲ་དཀར་པོ་ཚོ་ད་ཅིག་གོན་ཡ་དགའ་བོ་མེད་ར། ཡིན་ན་འདི་ང་དཔེ་ནང་འགྲོ་ས་ག་ཅི་ལབ་ན། འདི་ཡ། འདི་ལ། འདི་ལ། ཨ་ནི་དཔེ་ཆེན་པོ་ལུག་ལུག་པ་ནི་བྱས་སོ་སོ་སའི་ཛི་ཏག་ཏག་ཁུ་ཐུང་དེ། ཁུ་ཐུང་ཨེ་འདྲ་རེད། པ་ཕོར་འགྲོ་བྱས་དེ་དོ། དེ་དོ། ཨ་ནི་འདི་ཡི་རིང་ཐུང་མ་ནི་ཏག་ཏག་བྱས། ཏག་ཏག་དེ་འདི། ལས་ཀ་འགྲོ་དུས་དེ་རུ་མཚམས་མཚམས་ར་དེ་འདི་གོན། ཨ་ནི་བ་ལ་བའི་ཀར་ཤོར་གོན་ན་རེད་ཅོ། ཁུ་ཐུང་ག་རེ་གོན་ན་གོན་འདུག་ར། ཀོ་ལི་ཊི་ཨེ་འདྲ་ཡག་པོ་འདུག་ང་དེ་ཡོད་ཡོད་ག་སྟེ་ད། ཕྱི་ད་ནི་དཀར་པོ་ཞེ་དྲག་ཉོ་གི་མེད་ར། ཡིན་ན་འདི་ང་དཔེ་ནང་འགྲོ་ས་ཁ་ཅིག་ན་འདི་ག་ཅིག་དེ། ལག་པ་འཆམ་པོ་དང་ཀོ་ལི་ཊི་དེ་གཅིག་བྱས། ཌི་ཛའིན་དེ་གཉིས། དཔེ་ནང་འགྲོ་ས་འདི་ར། འདི་ཤར་གཉིས་བྱས། ཨ་ནི་འདི་ཏེ་སོ་ཊར་ཊའིབ་བྱས་པ། སོ་ཊར་དེ་སྲབ་དྲགས་བྱས་པ། འོ་དེ་སོ་ཊར་དཔེ་མཐུག་པོ་མེད་པ་བྱས། སོ་ཊར་སྲབ་དྲགས་ལའིཊ་བྱས་པ་གི་འོ་འདི་གི་དེ་འདྲ་ཞིག་ཉོས་ཡོད་ར། དེ་འདི་ལུག་འདི་སའི་ཛི་འདི་ལ་སའི་ཛི་སི་མོལ། ཨོ་སྒོར་འདི་ལ་ཆེ་ཆ་མི་འདུག་སྒོར་མོ་35་རེད་ཤག་ད་འདི་ལ་སྒོར་མོ་35་རང་བྲིས་ཡོད་ར། ཨ་ནི་འདི་ག་འདྲ་ལབ་ན་ང་དེ་འདྲའི་ཊའིབ་དེ་སྡུག་པོ་དཔེ་དགའ་བོ་ཡོད། ཨ་ནི་འདི་ལ་ཕུ་ཐུང་ཨེ་འདྲ་ད་ཕུ་ཐུང་ལས་རྒྱུ་འདུག་ཕུ་ཐུང་། འདི་ཡོད་ང་ཚོ་ཏེ་ཕོལ་སི་ཛན་སྐབས་ལ་གོན་ཡས་བྱོས། འོ་དེ་འདྲ་ཕུ་ཐུང་ཨེ་འདྲ་རེད། ཕུ་ཐུང་རེ་རྒྱུ་འགྲོ་བྱོས། འདི་སི་མོལ་སའི་ཛི་རེད། ཡིན་ནའི་ཡ་ཡོད་ཆེན་པོ་འདུག་ཨོ་ཝར་སའི་ཛི་ཞིག་དེ་འདུག་དཔེ་ཆེན་པོ་རེད་ཤག་ངས་དང་པོ་མི་ཌི་ཡམ་ཅིག་ལེན་ནས་ལྟ་ཡིན་ད་ར། ཡ་མི་ཌི་ཡམ་དེ་ས་དེ་ལེགས་འདུག་འདི་སི་མོལ་རེད། ཏག་ཏག་རེད། སི་མོལ་པ་ནི་དེ་ད་སི་མོལ་པ་ནི་ས་དེ་ལེགས་འདུག་ནི། འདི་གཅིག་ཉོས་ཡིན། འདི་ལ་སྒོར་མོ་35་རེད་ཤག་ར། འདི་ལ་35་རེད་ཤག་འདི་སེལ་མི་འདུག 35་རེད་ཤག་ར། ཨ་ནི་ལཱསི་ཊི་ལ་ངེད་ཀྱི་ཡང་སུ་ཊར་སྲབ་སྲབ་སྲབ་ཅིག་ཡོད། སྲབ་སྲབ་རེད་ཤག་སུ་ཊར་ད་ཤུ་ཚུ་ད་ལྟ་དེ་ནས་ལྟ་ན་ག་འདྲ་མཐོང་བས་ན་གང་ཞིག་ར། འདི་ཡང་ཏེ་སི་གི་ཕེན་སི་འགྲོ་ཞིག་ར། འདི་ལ་སྒོར་མོ་ག་ཚོད་རེད་ཤག་ལབ་ན། འདི་ལ་སྒོར་མོ་འདི་ལ་སེལ་མི་འདུག་སྒོར་མོ་45་རེད་ཤག་དུག་ལོག་མང་ཆེ་རོགས་ཀྱི་སེལ་རེད་ཤག་ར། ཡིན་ནའི་སེལ་ཡོད་རྒྱུ་དེ་ཚོ་མ་དགའ་མཁན་ཚང་མ་དགའ་ཡ་མེད་རྒྱུ་ཚང་མ་སེལ་ཡོད་རྒྱུ་རེད་ཤག་ར། ང་རང་སོ་སོ་དགའ་ཡ་དེ་ཚང་མ་སེལ་བྱས་མི་འདུག་ར། ཡིན་ནའི་ད་ང་ནའོ་འགྲོ་ར་ཉོས་ཤེས་ཡིན་པ། འདི་ཨེ་འདྲ་རེད། འདི་ཨེ་འདྲ་ཇོ་ཌི་ཛའིན་བི་ཏིང་ཇོ་མོ་ཨེ་འདྲ་འདུག་ཨ། ད་འདི་ཕུ་ཐུང་འདུག་ཨ། འདི་ལ་ཕུ་ཐུང་བྱས་འདི་ཕུ་ཐུང་ཧབ་མ་འདོད་པ་འདི་འདུག་ཨ། ཕེན་སི་འགྲོ་ཞུ་བ་དེ་ཞིག་ད་དེ་འདྲ་ཟེར་ན་གོན་གི་ར། སྙིང་རྗེ་མོ་རེད། བཟོ་ལྟ་དེ་ཚོ་དཔེ་སྙིང་རྗེ་མོ། ད་ང་བྱས་ནས་ལས་ཀ་འགྲོ་ཙམ་པ་ཉི་མ་གཅིག་གོན་ཡིན་པ་ཁྱོད་ཚོ་སྟོན་དགོས་གི། ཨ་ནི་ཌི་ཛའིན་ཨེ་འདྲ་འགྲོ་ཞིག་རེད། དེ་ཨོ་ཝར་སའི་ཛི་འགྲོ་རེད་ཞིག་ར། དེ་ཕུ་ཐུང་ཐུང་ཐུང་བྱས། འདི་ཕུ་ཐུང་རིང་པོ་བྱས། འདི་བ་དེ་ཏེ་སི་རིང་པོ་འགྲོ་ཞིག་དེ། འོ་དེ་འདྲ་འགྲོ་རེད། འདི་ལ་སེལ་མི་འདུག་ར། ཡིན་ངེས་ལ་བཟང་། ང་རང་དགའ་རྒྱུ་འདི་ལ་སེལ་བྱས་མི་འདུག་ར། མ་དགའ་མཁན་ལ་སེལ་རེད་ཤག་ང་རང་དགའ་རྒྱུ་གཅིག་ཀོ་ཊོན་ག་ཅིག་དེ་ཤར་དེ་རག་སོང་ར། ས་སྒོར་མོ་66་རེད་ཤག་ར། སྒོར་མོ་བརྒྱ་ཆ་40་ཨོབ་ལ་རག་སོང་། ཨ་ནི་གཅིག་ངེད་ཀྱི་པ་རའི་མརཀ་ནས་འགྲོ་ཡ་པ། ང་པ་རའི་མརཀ་ལ་ག་རེ་དགའ་གི་འདུག་ལབ་ན། ཁོང་ཚོ་ག་ཅིག་ལོ་གཞན་པ་ཚོ་ས་གང་ཞིག་རེད་ར། པ་ཇ་མ་ཅིག་ཡོད་ར། ཁོང་ཚོ་གི་པ་ཇ་མ་ཅིག་ནང་འཇམ། ཀོ་ཊོན་པིའོར་ཀོ་ཊོན་རེད་ཤག་ར། ཉི་མ་ང་ཐང་ཅིག་ཨན་བོག་སིང་བྱས་ཙང་ཁྱོད་ཚོ་མཐོང་སོང་། དེ་འདྲའི་འདྲ་ཡོད་ཨ། དེ་གུ་དུང་ད་ནང་འཇམ་བོག་སར་འགྲོ་ཡོད་ཨ། ནང་དེ་དེ་གྱོན་ཡ། ཀོ་ཊོན་རེད་ད། ཀོ་ཊོན་པིའོར་ཀོ་ཊོན་རེད་ཤག་ར། འདི་ལ་སྒོར་མོ་ག་ཚོད་རེད་ལགས་པས། སྒོར་མོ་8། པིའོར་ཀོ་ཊོན་རེད་ཤག་ར། ང་ག་དུས་ན་པ་རའི་མརཀ་འགྲོ་ར་པ་ཇ་མ་སེག་ཤན་ལ་འགྲོ་གི་ཡོད། གཞན་པ་ཨེ་འདྲའི་གུ་དུང་དང་ཨེ་འདྲའི་ཟ་ཚོ་ལྟ་གི་མེད། པ་ཇ་མ་སེག་ཤན་ལ་འགྲོ་ཡོད་མེད། འདི་ལ་གུ་དུང་འདི་ལ་སྒོར་མོ་8་རེད་ཤག་ར། ཨ་ནི་ཀོ་ཊོན་པིའོར་ཀོ་ཊོན་རེད་ཤག་དེ། པིའོར་ཀོ་ཊོན་ཁྱོད་ཚོ་ད་ང་དེ་ལག་པ་ཆག་ར་ཁྱོད་ཚོ་ང་ཧ་གོ་མ་རེད། རེད་དོ། སྒོར་མོ་8། ཌོ་ལར་8་རེད་ཤག་ར། ཨ་ནི་འདི་ང་ནང་འདི་དུས་གོན་ཡ་ཉོས་ཡིན་པ། ཁ་ཅིག་ཚང་ཚ་བ་པི་དོ་དེ་ཚང་། ནང་འདི་དུས་གོན་ཡ། ཨ་ནི་འདི་གཅིག་བྱས། ད་ལྟ་ཆུ་ན་འདི་ཡོད་ནང་འགྲོ་དེ། དཀར་པོ་སྒང་ལ་མེ་ཏོག་དཀར་པོ་སྒང་ལ་མེ་ཏོག་ཡོད་རྒྱུ་དེ། འདི་ཀོ་ཊོན་རེད་ད། འདི་ལ་སྒོར་མོ་8། པིའོར་ཀོ་ཊོན་དེ་དོ། ཨེ་འདྲ་ཡག་པོ་འདུག་ཀོ་ལི་ཊི་དེ་ཚོ་དེ་འདྲ་ཡག་པོ་འདུག་ཀོ་ལི་ཊི་ཨེ་འདྲ་ཡག་པོ་འདུག་ར། ང་ནང་འདི་དུས་གོན་ཉོས་ཡིན་པ། འདི་ད་མི་འདོད། ས་མར་སྐབས་དེ་དང་ཕྱི་ལོགས་འགྲོ་དུས་གོན་ན་འགྲིག་ས་རེད། ཊི་ཤར་གོན་ཡོད་དེ་གོན་ན་འགྲོ་ན་འགྲིག་ས་རེད། ཡིན་ན་ངས་ནང་འཇམ་ཆེད་དུ་ཉོས་ཡིན་པ། གཉིས་ཉོས་སོང་། ཨ་ནི་གཅིག་དེ། གཅིག་འདི་ཡི་ཀོ་ཊོན། ཡོད་ཀོ་ཊོན་ཨེ་འདྲ་ཡག་པོ། འདི་ནི་དངོས་གནས་བྱས་ན་བིཆ་ལ་འགྲོ་དུས་ཙམ་པར་གོན་ཡ་རེད་ཤག་ར། ཡིན་ནའི་ང་ནང་འདི་དུས་གོན་ཉོས་ཡིན་པ། སྒོར་མོ་14་རེད་ཤག་ར། དེ་ཌོ་ལར་14། ཡོད་ནང་འགྲོ་སོང་འདི་ལ་ང་ཨེ་འདྲ་སག་སག་བྱས་ར། ཨ་ནི་ནང་འདི་དུས་གོན་ན་དཔེ་འཇམ་པོ་ཡག་པོ་དཔེ་ཡོད་ས་རེད། དེ་སོ་སོ་འདོད་པ་རེད། ནང་དེ་དུས་གོན་ན་རེད། སོ་སོ་དེང་སང་ས་མར་ཡིན་དུས་ཙམ་པ་ལ་སོ་སོ་ཤོར་དེ་གོན། འདི་སྒང་ལ་ཊི་ཤར་ཅིག་གོན་འགྲོ་ན་འགྲིག་གོ་རེད། ཨ་ནི་ང་འདི་པ་ཇ་མ་གསུམ་དེ་ཡོད་ཡག་པོ་རག་སོང་ར། གཅིག་གཉིས། གཅིག་བྱས་གཉིས་བྱས་གསུམ། ཀོ་ལི་ཊི་ཡོད་ཡག་པོ་རག་སོང་། ཁྱོད་རང་ཚོ་མི་འདི་པ་རའི་མརཀ་ལ་འགྲོ་ད་ར། བ་ལ་བ་གྷ་རའུན་ཌི་ཕ་ལོར་དེ་འགྲོ་ན་མི་འདི་པ་ཇ་མ་འདུག་ཨ། པ་ཇ་མ་ག་ཅིག་དེ་ལ། ཁྱོད་རང་ཀོ་ཊོན་ག་ཅིག་ཨེ་འདྲ་ཀོ་ཊོན་ག་ཅིག་དེ་འདྲ་ཤར་ཤོར་ཊི་ཡ་ཨེ་འདྲ་མང་པོ་འདུག་ཁྱོད་རང་ཀ་ལར་འདྲ་མ་འདྲ་འདམ་ཡ་འདུག་ཡིན་ནའི་ང་མང་པོ་ཉོས་མེད། ང་གསུམ་མ་གཏོགས་ཉོས་མེད། གསུམ་མ་གཏོགས་ཉོས་མེད། མང་པོ་ཉོ་ཆོག་མི་འདུག་ཡ་ཇེ་མང་ཉོ་ཆོག་ར། ཨ་ནི་ངས་ཀྱི་ག་རེ་ཉོས་ལབ་ན་ཊི་ཤར་ཊི། ཊི་ཤར་ཊི་ཨེ་འདྲ་རིང་པོ་དེ་འདྲ་ཡོད་ཨ། ང་ཨེ་འདྲ་ལོག་ལོག་གྱོན་ཡ་དགའ་པོ་ཡོད་ཨ། དེ་འདྲ་ཡོད་ཨ། ནང་དེ་ཕྱི་ལོགས་དུ་གོན་མ་རེད་ད། ནང་དེ་དུ་གོན། ཡིན་ནའི་ཕྱི་ལོགས་དུ་གོན་ན་འགྲིག་གོ་རེད་དེ། དེ་ནང་ལོགས་ལ་སོ་སོ་དེ་ཤོར་ཙམ་གོན་ར། ཨ་ནི་ད་ལྟ་ས་མར་ལ་ད་ག་སོ་སོ་ག་རེ་གོ་གོན་གོན་ར་དུག་ལོག་ད། འདུག་ཨ་ནི་འདི་ཚོ་པི་རིན་འདི་ཚོ་དཔེ་ནང་འདི་ཡང་ཏེས་འདི་བཞག་འདི་བིད་སི་འདྲ་བོ་ཆུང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 ་དེ་འདྲ་ཡོད། འོ་དེ་གི་བཟོ་རྒྱུ་བྱས་ཏེ་ལག་པ་འཆང་ན་ཧ་གོ་འདུག་དེ། དེ་ཏོ། འདི་ཚོ་ཕའི་ཀེམ་ར་ནང་ལ་ག་འདྲ་མཐོང་གི་ན་ག་ཞིག་མཐོང་གི་ན་མེད་ན། དེ། ཨེ་འདི། ང་ཚོ་ཨེ་འདི་ཡོང་གི་ཡ་མ་ལ་འདྲ་བོ་ཆུང་ཆུང་ཆུང་དེ་འདུག་འོ་དེ་འདྲ་གི་བཟོ་རྒྱུ་བྱས་ཏེ་དེ། ལོབ་སི་ཊར་དེ། འདི་གཅིག་ཉོས་ཡིན་པ། འདི་ལ་སྒོར་མོ་14་རེད་ཤག་ར། ཀོ་ཊོན་ག་ཅིག་རེད། ཉི་མ་ངས་ཀྱི་ལ་སི་ཊའིམ་ངས་ཀྱི་པ་རའི་མར་ནས་ཉོས་སོང་། འོ་དེ་ངས་ཀྱི་འོ་དེ་ནས་ངས་ཀྱི་གསུམ་རེ་གཅིག་ཉོས་སོང་། འོ་དེ་ལས་གཅིག་པར། འོ་དེ་གཅིག་ཉོས་ཡིན། ཨ་ནི་ཊི་ཤར་པིང་ཀ་ལར་ཅིག་ཡག་པོ་ཅིག་རག་སོང་། འདི་ལ་སྒོར་མོ་12་རེད་ཤག་ད། ད་དེ་ཚོ་ཊི་ཤར་དེ་ཚོ་ད་མི་དེ་ཚོ་པ་རའི་མར་ལ་པ་རའི་མར་ལ་ཅ་ལག་དེ་ཚོ་ཡོད་གོང་ཁེ་པོ་དང་། ཨ་ནི་ཡན་ཁོ་ནི་ཚོང་ཁང་གཞན་པ་འགའ་ཞིག་འདྲ་བོ་གཅིག་པུ་གཅིག་རྐྱང་རག་གི་འདུག་ར། ཀོ་ཊོན་འགའ་ཞིག་དང་དེ་རེད། ཀོ་ཊོན་འགའ་ཞིག་དང་ཨེ་འདྲའི་ཡག་པོ་འདུག་དེ། ང་ཀ་ལར་དེ་ནང་འགྲོ་ས་དེ་ཉོས་བཞིན་པ་པིང་ཀ་ལར་དེ་ནང་འགྲོ་ཡོད། འདི་ལུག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 ་དེ་རེད། ང་ཡང་ཏོག་ཙམ་ཊའིཊ་ཊའིཊ་དེ་ལ་དགའ་གི་མེད་ད། ང་རང་གི་སའི་ཛི་དེ་མི་ཌི་ཡམ་ཡིན་ན་ལར་ཇི་ཉོས་བྱོས། ལར་ཇི་ཡིན་ན་ཨེག་སི་ཊ་ལར་ཇི་ཨེ་འདྲ་ཡོད། ད་སི་མོལ་ཡིན་ན་མི་ཌི་ཡམ། ཨེག་སི་ཊ་སི་མོལ་ཡིན་ན་སི་མོལ། འོ་དེ་འདྲ་ཝན་སའི་ཛི་ཆེ་ཉོ་གི་ཡོད། ཨ་ནི་འདི་ཐུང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 ་ང་གོན་ཆས་གང་མེད་ར། མི་ཁ་ཤས་འདི་འདུག་དེ་ནི་སོ་སོ་སོ་སྐྱོན་སོ། མི་ཁ་ཤས་འདི་འདུག་སོ་སོ་ཁ་ལ་ཕི་ཊིང་ཊའིཊ་འདི་གམ་པ་དེ་འདི་ང་བུ་སུ་དོག་འདུག་ཁ་ཤས་འོ་འདི་རུ་གོན་ར། ཨ་ནི་ངེད་ཀྱི་ཤར་ཅིག་ཉོས་ར། ཤར་པིང་ཀ་ལར་ཡ་ཡོད་ནང་རོ་ཅིག་ར་སི་ར། ཕུ་ཐུང་དུ་ཚོ་པའི་ཐེབས་ཆུ་མེད་རྒྱུ། ཨེ་འདྲེ་ར། ཀ་ལར་བེ་འདྲེ་ཀ་ལར་དེ། ཀ་ལར་པུ་ར་པིང་ལའིཊ་པིང་ཅིག་ར། ད་འདི་ཁྱོད་རང་མའི་ཌྲེ་སི་ཤར་གྱི་ཌྲེ་སི་འདྲ་གོན་འགྲོ་ན་འགྲིག་གོ་ར་དེ། ཁྱོད་ནང་ལོགས་ལ་ཁྱོད་རང་ཚོ་བའི་ཀར་ཤོར་གོན་གོ་ར། ཨ་ནི་འདི་གོན། ཨེ་ནི་ཡག་པོ་འདུག་ཕུ་ཐུང་ལ་ནམ་རྒྱུན་ནས་ཕུ་ཐུང་ལ་བ་ཊན་ཡོང་གི་ཡོད་དེ། ཕུ་ཐུང་བ་ཊན་ཡོད་མ་རེད། ཕུ་ཐུང་དེ་ཨེ་འདྲའི་ཁོ་རང་ཁ་ཐུག་ཁོ་རང་རེད་དེ། ཀྲབ་ཀྲབ་ཀྲབ་ཡོད་རེད། ཡག་པོ་འདུག་དེ་ཕུ་ཐུང་ཨེ་འདྲ་རེད། ཀྲབ་ཀྲབ་འདུག་འདི་ཤར་དེ་གཅིག་ཉོས་ཡིན་པ། ཤར་དེ་ལ་ཨེག་སི་ཊ་སི་མོལ་རེད་ཤག་ར། ཨ་ནི་སྒོར་མོ་14། ཨེག་སི་ཊ་སི་མོལ་ཉོས། ད་ག་འདི་ཚོ་གང་ལྟར་ཨོ་ཝར་སའི་ཛི་རེད་འདུག་ཨ་ནི་སི་མོལ་དང་དེ་འདྲ་ཉོས་ན་མི་འདོད། ཨ་ནི་དཔེ་ཆེན་པོ་འདུག་འདི་རིང་འདི་སྐོར་ག་འདྲ་རིང་པོ་འདུག་ཨ་ནི་ཕུ་ཐུང་ཨེ་འདྲ་རེད་ཤག་འདུག་དེ་ཚང་མ་ངེད་ཀྱི་འདི་ཐོག་ས་དང་པོ་དེ་ལ་ཉོས། ང་ཚོ་ཡར་འཛུལ་དང་ཐོག་ས་ཞུ་ཡ་འོ་དེ་གི་ཡར་འཛུལ་དང་དེ་མར་འགྲོ་ན་ད་ག་རང་འདུག་དེ་ཚོ་ཚང་མ་དེ་ཚོ་ཚང་མ་འདུག་ཐོག་ས་སྒང་ལ་འདུག་སྒང་ལ། ཕར་སི་ཕ་ལོར་ལ། ཕར་སི་ཕ་ལོར་ལ་འདུག་ར། ཨ་ནི་པ་ཇ་མ་དེ་ཚོ་གསུམ་དེ་བ་གྷ་རའུན་ཌི་ཕ་ལོར་ལ་འདུག་ར། བ་སྐས་འཛེག་མར་བབས་འགྲོ་ན་ལག་པ་རའིཊ་ཕྱོགས་ཀྱི་དེ་ལ་འདུག་པ་ཇ་མ་ཡག་པོ་འདུག་གལ་སྲིད་ཁྱོད་རང་ཚོ་ད་ལྟ་ས་མར་རེད་འདུག་གལ་སྲིད་ཁྱོད་རང་ཚོ་ལ་དགོས་དེ་རེད་ར། ཨ་ནི་པ་རའི་མར་ལ་འདུག་ལ་ཡི་ར། དེ་ཚོ་གོང་མ་ནི་ཁེ་པོ་ཅིག་སྒོར་མོ་8་8་ནི་རེད་ཤག་ར། ཨ་ནི་གཅིག་འདི་ཉོས་ར། ཨ་ནི་ངེད་ཀྱི་ཝིག་ཊོ་རི་ཡ་སི་ཊི་ནས་ལོ་ཤན་གཅིག་དང་། ཝིག་ཊོ་རི་ཡ་སི་ཊི་ནས་ངེད་ཀྱི་ལོ་ཤན་གཅིག་དང་། ཨ་ནི་འདི་ལོ་ཤན་བྱས་དེ་པར་ཕིའུམ། ང་འདི་ཝིག་ཊོ་རི་ཡ་སི་ཊི་གི་ངའི་ཕེ་ཝ་རི་ཊི་འདི་རེད་ད། འདི་ངའི་ཕེ་ཝ་རི་ཊི་རེད། ང་འདི་སྔོན་མ་ནས་བྱུག་གི་ཡོད་ར། མཚམས་ད་ལྟ་ང་གཉིས་བྱུག་གི་ཡོད་ར། གཅིག་ངེད་ཀྱི་གུ་ཅི་ག་ཅིག་བྱུག་གི་ཡོད་ར། པར་ཕིའུམ་དང་ལོ་ཤན། ཨ་ནི་གུ་ཅི་ག་ཅིག་དང་པོ་ང་ཉོ་ག་འགྲོ་ཡིན་ད་ར། གུ་ཅི་ག་ཅིག་དེ་ལ་འགྲོ་ཡིན། གུ་ཅི་ག་ཅིག་ངེད་ཀྱི་འདི་ལྟ་ག་འགྲོ་ཡིན། བོ་ཌི་ལོ་ཤན་ཡོད། སྒོར་མོ་100་དང་ཙ་ཞིག་རེད། གུ་ཅི་ག་ཅིག་ཨ་ནི་འོ་འདི་གུ་ཅི་མ་རེད། ཤ་ནེལ། ཤ་ནེལ་ག་ཅིག་བོ་ཌི་ལོ་ཤན་ཅིག་ཡོད་རེད། འོ་འདི་ཁྱོད་རང་ཏོག་ཙམ་བྱུག་ན་མི་འདོད། དེ་ནི་མ་ཚང་མ་བྱུག་ཡོད་དུས་བྱས་ན་ཏོག་ཙམ་ཡོད་ཆིབ་ཆིབ་འགྲོ། དེ་ཏོག་ཙམ་ཡོད་ཤ་ནིང་འགྲོ་ཞིག་དེ་འོ་དེ་ང་ཉོ་ག་འགྲོ་ཡིན་ད་ར། ཁོ་ཚོ་ལ་མི་འདུག་ར། ཕ་གི་ལ་སི་ཊོག་ལ་མི་འདུག་ཁོ་ཚོ་ལ་འདི་འདུག་ག་ས། ཊེ་སི་ཊར་བྱས་ཞིག་དང་འོ་འདི་འདུག་ར། ཨ་ནི་འོ་འདི་ཡོད་མ་རེད། ཁོ་ཚོ་ཨོན་ལའིན་ནས་མངགས་ན་མངགས་དགོས་ལ་ཟེར། ཨོན་ལའིན་ནས་མངགས་མེད་ལ་དེ་ཡིན་གཅིག་མིན་ང་གལ་ཆེན་པོ་དེ་འདྲ་གལ་མེད་ལ་ཡིན་པ། ང་རང་ཚོང་ཁང་གཞན་པ་ནས་ཉོས་ཆོག་ར། ཨ་ནི་ང་ཝིག་ཊོ་རི་ཡ་སི་ཀྲིཊ་ལ་འགྲོ་ཡིན་པ། ཝིག་ཊོ་རི་ཡ་སི་ཀྲིཊ་ག་ཅིག་ང་ག་དུས་ནས་འདི་ཉོ་གི་ཡོད་ར། དེ་ཚོ་གཉིས་དེ། དེ་ཚོ་གཉིས་དེ་དེ་རེད་ཨ། ཁ་ས་དེ། འདི་པར་ཕིའུམ། འདི་བོ་ཌི་ལོ་ཤན། ཡིན་ནའི་ཁྱོད་རང་འདི་བྱུག་ན་འདི་བྱུག་གི་མ་རེད། འདི་བྱུག་ན་འདི་བྱུག་གི་མ་རེད། ད་དྲི་མ་གཅིག་པ་རེད་པ། འོ་ཅེ་ང་མང་ཆེ་འགྲོ་གི་ཡོད་ར། བོ་ཌི་ལོ་ཤན་བེད་སྤྱོད་བཏང་གི་ཡོད་ར། ལས་ཀ་འགྲོ་དུས་ཙམ་པ་ལ། འོ་ལས་ཀ་འགྲོ་དུས་ཙམ་པ་ང་པར་ཕིའུམ་འདི་ཚོ་ང་རྟག་པར་བྱུག་གི་ཡོད། ག་ཅི་ལབ་ན་པར་ཕིའུམ་འདི་ད་ང་one of my favorite བྱུག་གི་ཡོད་ར། ཨ་ནི་སུ་ཁ་ས་ས་ལས་ཀ་འགྲོ་དུས་ཙམ་པ་ལ་ལོ་ཤན་མཇིང་པ་དང་དེ་མ་ཚང་མ་བྱུག་གི་ཡོད་ར། ལོ་ཤན་ལག་པ་དང་། འདི་བྱུག་ན་མི་འདོད། ཨ་ནི་ཁྱོད་རང་དེ་པར་ཕིའུམ་འདི་བྱུག་གི་མ་རེད། མཚམས་མཚམས་ང་འདི་བྱུག་གི་ཡོད། མཚམས་མཚམས་འདི་བྱུག་གི་ཡོད་འདྲ་བོ་རེད། དེ་ཚོ་གཉིས་ཉོས་ཡོད་ར། དེ་ཚོ་གཉིས་ཉོས་ཡིན། ཨ་ནི་འགྲོ་སྲིད་དོན་དག་ར་ཉོས། ཨ་ནི་ང་དང་པོ་ད་དེ་ཨན་བོག་སིང་དེ་པ་རའི་མརཀ་ནས་དེ་བྱས། ཨ་ནི་ཛ་ར་ནས་འདི་ཉོས་ཡོད་ར། ཛ་ར་ནས། ཨ་ནི་ཛ་ར་ག་ད་ད་ལྟ་ང་ཏེ་ཕྱིན་ནས་ཡར་མར་འགྲོ་ཡ་ཡིན་ན་ཕྱི་ལོགས་དེ་བ་ང་དེ་གོས་ཐུང་འདི་གོན་ནས་ལྟ་ཡ་ཡིན་ར། ང་གོས་ཐུང་འདི་གོན་ནས་ལྟ་ཡར་མར་ལྟ་ཉི་མ་གཅིག་སྐོར་གོན་ན་ཨ་ནི་ཧ་གོ་གི་འདུག་ཨ། སོ་སོ་བདེ་པོ་ཡོད་མེད་ག་འདྲ་ཡོད་མེད། ཨ་ནི་གལ་སྲིད་བདེ་པོ་མེད་འགྲོ་བྱས་ཏེ་ཞིག་གི་ཊའིཊ་འགྲོ་ཆ་ཨ་ནི་ཅིག་ཀམ་ཕོར་ཊེ་བལ་མེད་འདྲ་བྱས་ན་ང་ཕར་ལོག་བཞག་ཡིན། ག་ཅི་ལབ་ན་ཨ་ནི་ང་འདི་གི་སའིཛ་ཆེ་ཉོས་ན་མི་འདོད། གོས་ཐུང་བ་དེ་དཔེ་རིང་པོ་ཆགས་འགྲོ་ས་རེད། དེ་བས་ད་ལྟ་ཏག་ཏག་ཨོ་ཝར་རིང་པོ་མི་འདུག་ར། ཡིན་ནའི་ཏག་ཏག་འགྲོ་ཞིག་འདུག་འོ་དེ་གམ་དེ་ང་ཡི་གོན་གྱི་ཡོད་ར། ཨ་ནི་འོ་དེ་ཀམ་ཕོར་ཊེ་བལ་ཡོད་ན་བཞག་ཡ་ཡིན། ཀམ་ཕོར་ཊེ་བལ་མེད་ན་ང་དེ་ཕར་ལོག་བཞག་གི་ར། ཨ་ནི་སའིཛ་བརྗེ་པོ་རྒྱག་ན་ཆོག་ཡོད་མ་རེད། སའིཛ་གལ་སྲིད་བརྗེ་པོ་རྒྱག་ན་དེ་और लंबा हो जाएगा ना, इसलिए इसको मैं वापस कर देगा। ये आप मैं पहन के देखेगा कैसा है, अगर फिट है, अच्छा लगा तो मैं रखूँगा, अगर नहीं वापस कर दूँगा। क्योंकि मैंने 79 རེད། 70 ག་ཚོད་ཅིག་སྤྲད་ཡོད་རེད་དེ། དེ་ཨ་ཏིས་བོར་དེ་ལོ་དེ་འདུག 79། གོས་ཐུང་འདི་ལ་ཌོ་ལར་79་རེད། འདུག་ཨ། ད་ང་ཀམ་ཕོར་ཊེ་བལ་ཡོད་ན་བཞག་ཡང་འདི་ལི་ནེན་འདྲ་བོ་རེད་ད། ལི་ནེན། ལི་ནེན་འདྲ་བོ་རེད་ཤག་ར། གལ་སྲིད་འདི་ཡང་གོན་ནས་བཀྲུས་བཀྲུས་བྱས་ར་ཌྲ་ཡར་བཏང་ཡོད་ས་མ་རེད། ག་ཅི་ན་ཌྲ་ཡར་བཏང་ན་འདི་དཔེ་ཐུང་འགྲོ་ར། ཐུང་ཐུང་འགྲོ་ན་ང་དགའ་གི་མེད་ར། འདི་ཁ་དེ་ཚོ་དཔེ་ནག་འགྲོ་ས་ར། འདི་དེ་ཚོ་ཡག་པོ་དཔེ་འདུག་སྟེ། ད་འོ་དེ་ཉོས། ད་བདེ་པོ་ཡོད་ན་ཉར་བཞག་གི། བདེ་པོ་མེད་ན་ཨ་ནི་ང་ཕར་ལོག་བཞག་གི། ཡིན་ན་འདི་གཟབ་གཟབ་བྱེད་དགོས་ཟེར། ལི་ནེན་ག་ཟེར་རེད་དོ། གཉིས་ཀུན་འཐེན་འདི་རེད་ཤག་ཡ་ཨ་ནི་ཨེ་འགྲོ་ཞིག་རེད། ད་མདང་དགོང་ག་ཅེ་བི་ཌིའོ་དེ་གཅིག་བཟོས་བཞག་རེད། ང་ཞོགས་ཀས་ནས་ཕྱིན་ནས་ད་ཀུན་སི་མོལ་ལ་འགྲོ་རྒྱུ་དེ་ཚང་མ་བཟོས་བཞག་ཡོད་ར། ཨ་ནི་འོ་དེ་བི་ཌིའོ་དེ་ཁ་ཁ་བྱས། ད་ལྟ་དེ་ཨན་བོག་སིང་དེ་ངས་ཁ་ཁ་བླུགས་བཞག་ཡོད་ར། ཨན་བོག་སིང་ད་ད་ལྟ་ཚར་རྒྱུ་འགྲོ་རེད། ཨ་ནི་པ་རའི་མརཀ་བྱས། ཨ་ནི་ཛ་ར་བྱས། ཨ་ནི་ཝིག་ཊོ་རི་ཡ་སི་ཀི་རེཊ་དེ་གསུམ་མ་དེ་ཉོས་མེད་ར། ཨ་ནི་ད་ག་རང་རེད། ཨ་ནི་ཚང་མ་ལོ་ལ་དེ་ཉོ་ལོ་འདི་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ད་ཡང་བྱས་བྱས་མ་དེ་བ་ལ་ཡང་ཆོས་ཁྲིད་སྐབས་ལ་ཡང་བྱེའུ་ཡ་མ་བྱེད་འགྲོ། ང་དེ་ན་ཤོར་ཡོད་པས་ཡོད་པ་ཁ་ཤས་ཤིག་རྒྱག་དགོས་ཡོད་ར། ཡོད་པ་ཁ་ཤས་ཤིག་རྒྱག་དགོས་ཡོད། ཨ་ནི་བྱེ་མ་ཝིག་ཨེན་ཌི་འགྲོ་བྱེད་ལ་ཡང་ང་འོ་དེ་ང་མེན་ཧེ་ཊན་དེ་བ་འགྲོ་དགོས་རེད། ཁ་ཅིག་ན་ང་སྤུན་ཀྱག་དེ་ཚོ་ལ་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡོད། འོ་དེ་ཉོ་ག་ལ་ད་ཡང་དེ་དེ་གཡོན་དེ་བ་དེ་ཡོད་མ་རེད། ད་འགྲོ་ན་འོ་དེ་མེན་ཧེ་ཊན་ལ་འགྲོ་དགོས་རེད། ཡང་མེད་ན་ང་བླུ་མིང་ཌེལ་ལ་འགྲོ་ཡིན་པ། ག་ཅི་ལབ་ན་ང་སྤུན་ཀྱག་བུ་ལ་སྤུན་ཀྱག་བུ་ལ་ཇུ་ཏ་ཅིག་ཉོ་རོགས་བྱེད་ལབ་སོང་། ད་འོ་དེ་ཇུ་ཏ་དེ་མིང་ད་ངས་ཁས་མ་ལབ་གོ་ར། ཇུ་ཏ་ཅིག་ཉོ་རོགས་བྱེད་ད་ལབ་ཟེར་ར། ངས་ནི་ཁོ་དེ་གོ་ལབ་མ་སོང་། ངས་ག་རེ་གོ་ག་རེ་གོ་ག་རེ་གོ་ལབ་དེ་གོ་ར། གཅིག་ལབ་ཁོ་མོ་གོ་མོ་གོ་ཅི་ཅང་ལབ་གི་འདུག་ཡ། ཨ་ནི་གཅིག་གཅིག་ལབ་ག་རེ་གོ། ཁྱོད་རང་ལ་ཁྱོད་རང་ལ་ག་ཡ་ལ་ཁྱོད་རང་ལ་སོ་སོ་ད་འོ་ང་ལ་དེ་འདྲའི་འདྲ་བོ་ཅིག་གོ་འདུག་ལབ་ཡ་ཅིག་སེམས་པ་ནང་ལ་ཡོད་ན་ང་ལ་ལབ་ལབ་པ། ཨ་ཁོ་ཇུ་ཏ་ཅིག་གོ་ལབ་སོང་། འོ་དེ་ཇུ་ཏ་དེ་ཨ་ནི་ངས་གི་རྗེས་མ་རྗེས་ནས་ཉོ་ཚར་གི་རོ། ཨ་ནི་ངས་ཁྱོད་ཚོ་སྟོན་གོ་ར། ཨ་ནི་འོ་དེ་ཁོ་རང་ང་ལ་པར་བཏང་སོང་། པར་གཉིས་བཏང་སོང་ར། པར་གཉིས་ནང་ནས་ད་དེ་ནས་ག་རེ་ཉོས་ན་འགྲིག་གི་རེད་ཟེར། ད་འོ་དེ་ང་རྗེས་མ་ནེག་སི་ཝིག་དེ་བ་ཅིག་ལ་འགྲོ་ཡ་ཡིན་ར། ཁ་ཅིག་ངའི་སྤུན་ཀྱག་ངའི་གི་གྲོགས་མོ་ཅིག་ཧྥ་རན་སི་ལ་འགྲོ་གི་རེད། ཨ་ག་སི་དེ་བ་ལ། ད་ང་བྲེལ་བ་མི་འདུག་ཨ་ནི་ཨ་ག་སི་དཀྱིལ་མ་དེ་བ་ལ་འགྲོ་གི་རེད་མོ་ར། ཨ་ག་སི་དཀྱིལ་མ་ལབ་ན་མེད། ད་ཨ་ག་སི་གི་ཏ་རིག་24 25་དེ་བ་ལ་འགྲོ་གི་ན་ཞེས་ཟེར། ད་end of the August འགྲོ་ཅིག་རེད། ཨ་ནི་འོ་འདི་དུས་སྐབས་དུ་ལ་ཀུ་རེ་རེད། ང་ད་ལྟ་དུས་ཚོད་འདུག་བ། འོ་དེ་བྱས་ནས་ད་རྗེས་མ་སང་ཉིན་དུ་གནམ་གཤིས་ཏོག་ཙམ་འོ་ཡག་པོ་འགྲོ་གི་ཆགས་ཡིན་འདྲ་བྱས་ན་ཨ་ནི་ང་མེན་ཧེ་ཊན་ལ་འགྲོ་ཡ་ཡིན་པ། ལེག་སིང་ཊོན་གྱི་དེ་59ལེག་སིང་ཊོན་གྱི་དེ་ལ་བླུ་མིང་ཌེལ་ཡོད། འོ་དེ་ལ་འགྲོ་ཡ་ཡིན་པ། བླུ་མིང་ཌེལ་ལ་ཡ་ཅ་ལག་ཡག་པོ་འདུག་ང་བླུ་མིང་ཌེལ་ལ་འགྲོ་ཡ་དཔེ་དགའ་བོ་ཡོད་ར། ང་ཡ་ག་ཅི་ལབ་ན་ཨེ་ནི་ཡོང་གི་ཡ། ང་ཚོ་ད་ནོར་ཌི་སི་ཊོམ། ནེར་མན་མར་ཀ་སི། བླུ་མིང་ཌེལ། འོ་དེ་འདྲའི་ནང་འགྲོ་ན་ཚོང་ཁང་གཅིག་ནང་ཁོ་རང་ལ་ཅ་ལག་ཚང་མ་འདུག་བ། བྷི་རེན་ཌི་ཁོ་རང་འདུག་བ་ཡ། ཚོང་ཁང་གཅིག་ལ་འགྲོ་ཕར་འགྲོ་ཚུར་བྱེད་པ་ལ་ཉི་མ་སྐྱེལ་ལ། པེ་ཀེ་ཇི་ནང་ལོགས་ལ་ཚང་མ་ཚང་མ་འདུག་བ་ཡ། ཨ་ནི་བླུ་མིང་ཌེལ་ལ་འགྲོ་ན་རྣམ་པ་ནི་བླུ་མིང་ཌེལ་ཚང་མ་ཧ་མ་གོ་ཡོད་མ་རེད། ཚང་མ་ཧ་གོ་ར། ཅ་ལག་ཚང་མ་གོང་ཆེན་པོ་རྐྱང་རྐྱང་རེད། ད་བེག་ཡིན་ན་རེད། ཤ་ནེལ། གུ་ཆི་དང་ད་ ད་ཁ་ལོ་ད་ཡོད་ན་མེད་ན་ད་ཚང་མ་བྷི་རེན་ཌི་ཡོད་ན་མེད་ན་ཚང་མ་དེ་བྷུར་མིས་ཌེལ་ལ་ཡོད་རེད་པ། འོ་དེ་བྱས་ན་ང་ད་སང་ཉིན་འདི་ཝིག་འདི་མེད་པ་བྱས་ད་ནེག་སི་ཊི་འདི་ཝིག་དེ་ང་བི་ཟི་ཆགས་ཡོད། ད་སང་ཉིན་4th of July ར། ཨ་ནི་ང་ཚོ་སྤུན་ཀྱག་ཚང་མ་འཛོམས་ཡ་ཕྱིན་པ། སྤུན་ཀྱག་ཚོ་ཚང་མ་འཛོམས་བར་བི་ཀིའུ་ཊ་རའི་བྱས་ཡིན། ཨ་ནི་ངས་ཁྱོད་ཚོ་ཡང་སང་ཉིན་ཡང་ང་ཚོ་སང་ཉིན་4th of July ར་ང་ཚོ་སྤུན་ཀྱག་སར་འཛོམས་ཡ་ཡིན། ད་དེ་རིང་ང་ལས་ཀ་མང་པོ་བྱས་ཡོད། ད་འོ་དེ་ཚོ་བཞག་ཞིག་ད་འདི་ཨན་བོག་སིང་ལ་བྱེད་ར། ཨ་ནི་ནེག་སི་ཊི་ཝིག་དེ་བ་ཅིག་ལ་ད་གནམ་གཤིས་ཡག་པོ་རུ་ཆགས་ཕྱིན་ན་ཨ་ནི་ང་སྡོད་དུས་སྐབས་དེ་ལ་པི་ཅ་ལག་དེ་ཚོ་ཉོ་ག་འགྲོ་གི་ཡོད། ད་ནི་ཅ་ལག་མང་པོ་དེ་ཉོས་མེད། མང་ཆེ་དེ་ཉོས་ཚར་ཡིན། ཀུ་རེ་ཚང་མ་ཉོས་ཚར་རེད། ད་འོ་དེ་ཅ་ལག་དེ་ཇུ་ཏ་དེ་གཅིག་ཉོ་གི་ཡོད། འོ་དེ་ཉོ་ག་ལ་ཡང་ང་སི་ཊི་ལ་དགེ་རྩ་ལ་མ་འགྲོ་ན་དེ་ཡོད་དེ་ཡོད་མ་རེད། ཨ་ནི་འོ་དེ་ཉི་མ་གཅིག་འགྲོ་ཡ་ཡིན། ཨ་ནི་ངས་ཇུ་ཏ་དེ་ཉོས་ཚར་ན་ཇུ་ཏ་དེ་ངས་ག་རེ་ཉོས་ཤག་གོང་ཚད་ག་རེ་རེད་ཤག་ཇུ་ཏ་དེའི་མིང་ག་རེ་རེད་ཤག་ངས་ཚང་མ་ཁྱོད་ཚོར་སྟོན་དགོས་ར། ཨོ་ཁེ། ཡ་ཡ། ཨ་ནི་ཚང་མ་ལོ་ལ་སྐད་ཆ་མང་པོ་མེད་པ་བྱས། ངས་ག་ཅིག་བི་ཌིའོ་དེ་ཚོ་དཔེ་རིང་པོ་ཆགས་ཀྱི་ཡོད་ས་རེད་མོ་ད་ལོ། ག་ས། ཨ་ནི་དེ་རིང་ག་ཅིག་ཨན་བོག་སིང་དེ་ག་འདྲས་འདུག་ཚང་མ་ལོ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གནམ་གཤིས་དཔེ་ཚ་བ་འདུག་ཚང་མ་ལོ་ད་གང་བྱུང་བྱུང་ནང་ལ་ཕྱི་ལོགས་འགྲོ་དགོས་མེད་ན་ནི་ཡག་ཤོས་རེད། ནང་ལ་བསྡད་ན་དྲག་ས་རེད། ཚ་བ་གིས་ཤི་ས་རེད། ང་ནི་དང་པོ་ད་ཚ་བ་ཚིག་ནས་རྐང་པ་དུང་པའི་ནང་ལ་ཆུ་བླུགས་ཀྱི་ཨའིས་བླུགས་པའི་རྐང་པ་སྦངས་ནས་བསྡད་ཡིན། ང་ད་རྐང་པ་ཚ་བོ་ཆགས་ནས། ཨོ་འགྲོ་རེད། ཨ་ནི་ཁྱོད་རང་ཚོ་ཅ་ལག་འགྲོ་ཉོ་དགོས་ཡོད་ན་ནི་པ་རའི་མརཀ་ལ་འགྲོ་ཉོས་ལ་ནི་ཁོ་དེ་པ་ཇ་མ་ཡག་པོ་དེ་འདྲ་འདུག་ལབ་ཡིན་ར། ཨ་ནི་ཛ་ར་ལ་འགྲོ་ན་ནི་སེལ་འདུག་ལབ་ཡིན། ཁྱོད་རང་ཚོ་དུས་ཚོད་ཡོད་ན། མོལ་ནང་ལོགས་ད་སྐོར་རྒྱབ་དེ་དཔེ་སིའུ་འདུག་སྐྱིད་པོ་འདུག་ཨ་ནི་འོ་འདྲ་རེད། ཨ་ནི་ཚང་མ་ལོ་ལ་སྐད་ཆ་མང་པོ་མེད་པ་བྱས་བཀྲ་ཤིས་བདེ་ལེགས། ཨ་ནི་གཟའ་པ་སངས་བཟང་། ཨ་ནི་have a nice weekend ཚང་མ་ལོ་ལ། ཨ་ནི་ངའི་གི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་མཁན་དེ་ཚོ་ལ་ཁོ་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་སྤྲད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། སྤུན་ཀྱག་དང་ཨ་ནི་ནང་མི་དང་ད་ཚང་མ་གྲོགས་པོ་གྲོགས་མོ་ནང་ལོགས་ལ་བྱེད་རོགས་བྱེད། ཨ་ནི་ཡང་རྗེས་མ་བརྙན་ཐུང་ཡང་ཨན་བོག་སིང་ག་རེ་སླེབས་ཀྱི་ཡོད་མེད་ང་ཧ་གོ་མེད་ར། ཨ་ནི་འོ་ཅེ་ད་འོ་དེ་is depend ར། གལ་སྲིད་ང་ཤོ་པིང་འདྲ་བོ་ཞིག་འགྲོ་དགོས་ཡོད་ན་ངས་ཀྱི་ཅ་ལག་ག་རེ་ག་རེ་ཉོས་མེད་ངས་ཁྱོད་ཚོ་ལ་མར་སྟོན་ཆོག་པ་བྱེད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས།